ཡ། བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ནས་དེ་རིང་ངས་འདི་བརྙན་ཐུང་ཅིག་བཟོས་ཡོད། དེ་ནས་ང་རང་ཚོ་བོད་པའི་གི་ནང་གི་ཨ་ནི་ཁ་ལོ་བ་འདི་ཚོ་ལ་ཡང་ཕན་ཐོགས་ཡག་གི་རེ་བ་ཡོད། ཨ་ནི་གང་ཟེར་ན་ད་ཁ་རྩང་ཉེ་ཆར་ལ་ང་ཚོ་ཨ་ནི་ཨུ་བར་བཏང་མཁན་དེ་ཚོ་ལ་ཨ་ནི་འཕྲོག་བཅོམ་ད་ཁ་པར་ད་དེ་འདྲའི་འཕྲོག་ནས་ཨ་ནི་ཁ་པར་ནང་ནས་ཨུ་བར་གི་ཨེབ་གི་ནང་ནས་པེ་ཆ་བཏོན་ཡ་དང་ཨ་ནི་དངུལ་ཁང་ནང་ནས་པེ་ཆ་བཏོན་ཡ་དེ་ཚང་མ་དེ་འདྲའི་མང་པོ་ཆགས་ཤག་ལབ་གི་འདུག་དེ་ནས་ད་ང་རང་གི་བསམ་ཚུལ་འདྲ་ན་སྔོན་མ་མང་ཆེ་ཧ་གོ་གི་ཡོད་རེད་བསམ་སོང་རེད་བ། ཡིན་ན་ཡང་ད་ཕལ་ཆེར་ཧ་གོ་གི་ཡོད་ས་མ་རེད། མང་པོ་ཞིག་གིས། དེ་དུས་ཙམ་པ་ད་ང་རང་གི་ཤེས་འཇོན་དེ་ད་ཕལ་ཆེར་ཤེས་མཁན་ཡོད་ད་ཡོད་ཀྱི་རེད། དེ་ཡིན་ན་ཡང་ད་དེ་འདྲའི་ད་ང་དེ་འདྲའི་ལབ་མཁན་བྱུང་མ་སོང་། ཨ་ནི་ད་ང་ཚོ་ཁ་པར་ཁོང་ཚོ་མི་འཕྲོག་མཁན་དེ་འདྲའི་མོ་ཊ་ནང་སླེབས་སོང་ན་ཨ་ནི་ཁ་པར་ཁྱེར་ཤོག་ལབ་གི་འདུག་ས། ཨ་ནི་ཁ་པར་སྤྲད་བཞག་དུས་དེ་ནང་ནས་ཚང་མ་ལེན་འགྲོ་གི་འདུག་ས། དེ་དུས་ཙམ་པ་ད་ང་ཚོ་ཨུ་བར་བཏང་དུས་ཙམ་པ་ལ་ཨུ་བར་གི་ད་འདི་མེབ་ཡོད་རེད་བ། དེ་ང་ཚོ་སྒོ་ཕྱེ་ནས་འགྲོ་བསྡད་གི་ཡོད་ར། འོ་དེ་ཁ་པར་སྒོ་བརྒྱབ་བཞག་ན་ཤར་གི་ཡོད་མ་ར། འོ་བྱས་ཙང་དེ་ཕྱོགས་ལ་ངས་ཨ་ནི་ང་ཚོ་ཁ་པར་ལས་ཀ་བྱེད་པའི་སྒང་ལ་ཁ་པར་གི་སྒོ་བརྒྱབ་བཞག་ན་ཨ་ནི་མུ་མཐུད་དུ་ལས་ཀ་བྱས་ནས་འགྲོ་བསྡད་ན་ག་འདྲས་ཅིག་འགྲོ་དགོས་འདུག་དེ་ངས་ཅིག་ཚང་མ་ལ་ཅིག་ལབ་གི་ཡིན། འོ་ལགས་སོ། ད་འདུག་ཟེར་རེད། ད་ང་ཚོ་ཨུ་བར་གི་མེབ་གི་སྟེང་ལ་འགྲོ་བ་ཡིན་ན། ད་ང་ཚོ་ལས་ཀ་བྱེད་དེ་གང་དུས་ཙམ་པ་ལ་ཁོ་མེབ་དེ་སྒོ་ཕྱེ་བསྡད་དགོས་ཡོད་ར། སྒོ་ཕྱེ་ནས་ཕྱེ་ཕྱེ་བ་ཞིག་ཨ་ནི་འགྲོ་བསྡད་དགོས་མ་གཏོགས་ཨ་ནི་ལས་ཀ་བྱེད་བསྡད་པའི་སྒང་ལ་ཨ་ནི་ཁ་པར་གི་སྒོ་དེ་བརྒྱབ་བཞག་པ་ཡིན་ན་ང་ཚོ་དེ་མེབ་དེ་མཐོང་གི་ཡོད་མ་རེད། འོ་དེ་མ་མཐོང་དུས་ད་ཡིན་གཅིག་མིན་གཅིག་གི་ཉི་མ་ཉིན་གང་སྒོ་ཕྱེ་ནས་འགྲོ་བསྡད་དགོས་ཡོད་རེད་བ། འོ་ད་དེ་ད་སྒོ་བརྒྱབ་བཞག་ན་མེབ་དེ་མུ་མཐུད་དུ་ཤར་བསྡད་ཡ་དེ་ག་འདྲས་བྱེད་དགོས་རེད་ཟེར་ན། ད་ང་ཚོ་ཨུ་བར་ཨེབ་གི་ནང་ལ་འགྲོ། ཨ་ནི་ང་ཚོ་འདི་སྒང་ལ་ཅིག་མནན། དེ་ནས་ཨ་ཁའུན་ཊི་ནང་ལ་ཅིག་འགྲོ། དེ་ནས་སེ་ཊིང་ནང་ལ་འགྲོ་དགོས་རེད། སེ་ཊིང་ནང་ལ་འགྲོ་བའི་ཨ་ནི་འདི་ནེ་བི་གེ་ཤན་ལབ་ཡ་ཅིག་འདུག་ཨ། འདི་སྒང་ལ་འགྲོ་དགོས་ཡོད་རེད། ད་འདི་སྒང་ལ་ཨུ་བར་ནེ་བི་གེ་ཤན། ཨ་ནི་གུ་གལ་མེབ། ཝེ་ཛི། ཨེ་པལ་མེབ་དེ་ཚོ་ཡོད་རེད་བ། ད་ང་ཚོ་ག་རེ་སྒང་ལ་འགྲོ་དགོས་རེད། ཝེ་ཛི་སྒང་ལ་འགྲོ་བ་ཡིན་ན། ད་གལ་སྲིད་སྐད་གཅིག་པོ་ཡིན་ན། གལ་སྲིད་ང་ཚོ་ཁ་པར་དེ་སྒོ་བརྒྱབ་བཞག་པ་ཡིན་ན་ཨ་ནི་འགྲུལ་པ་ཁྱེར་ནས་ཁ་ཐུག་འགྲོ་བཞག་པ་ཡིན་ན། འདི་སྐད་དེ་ཉན་ཡ་ཡོད་རེད། ཡིན་ན་ཡང་ཁོ་དེ་འཆར་ངོས་ཀྱི་སྒང་ལ་དེ་ཁ་པར་སྒང་ལ་ཤར་ཐུབ་ཀྱི་མ་རེད། ད་ཨེ་པལ་མེབ་གི་སྒང་ལ་བཞག་བཞག་པ་ཡིན་ན། ད་ང་ཚོ་འགྲུལ་པ་ཨུ་བར་གི་འགྲུལ་པ་ལེན་སི་ཊར་ཊི་བྱེད་ཀྱི་རེད་བ། ཨ་ནི་འགོ་བཙུགས་ནས་ཨ་ནི་འགྲུལ་པ་ཁུར་ནས་འགྲོ་བཞག་པ་ཡིན་ན། ད་མེབ་གི་སྒང་ལ་འདི་ཨེ་པལ་མེབ་གི་སྒང་བཞག་བཞག་པ་ཡིན་ན། ད་ནི་འགྲུལ་པ་ལེན་ཚར་བཅག་བཅག་ནས་ད་ནི་ཁ་པར་དེ་སྒོ་བརྒྱབ་བཞག་དགོས་རེད། ཁ་པར་དེ་སྒོ་བརྒྱབ་བཞག་ན་ཨེ་པལ་མེབ་གི་སྟེང་ཁ་ཐུག་འགྲོ་བཞག་གི་རེད། ཨེ་པལ་མེབ་དེ་ཁ་པར་གི་སྒོ་དེ་བརྒྱབ་བཞག་པ་ཡིན་ན་ཨེ་པལ་མེབ་དེ་ཤར་བསྡད་གི་རེད། ཨ་ནི་ཁ་པར་དེ་ཨ་ནི་ལོག་བྱས་ན་བཞག་ཡོད་རེད། དེ་ནི་གལ་སྲིད་དེ་འདྲའི་མི་འདྲ་མི་འདྲ་སླེབས་ན་ཁ་པར་ཁྱེར་ཤོག་ལབ་ན་ཁ་པར་ལག་པ་བཞག་བཞག་པ་ཡིན་ན་ཁ་པར་དེ་ལོག་བྱས་ནས་བཞག་བཞག་པ་ཡོད་རེད། ཨ་ནི་ཚང་མ་ལོག་ལ་དེ་གི་ཕན་ཐོགས་ཡོང་བའི་རེ་བ་ཡོད་རེད་བ། ཨ་ནི་ང་ཚོ་ཁ་པར་གི་འདི་ད་འདི་སྒོ་བརྒྱབ་བཞག་པ་ཡིན་ན་ང་ཚོ་འདི་ཕེ་སི་ལོག་ཡོད་རེད་བ། ཕེ་སི་སྒང་ལ་བཞག་ཡ་ཡོད་མ་རེད། ཡང་གང་ཟེར་ན་ང་ཚོ་མཚམས་མཚམས་ཉེན་ཁ་དེ་འདྲའི་སླེབས་ན་མི་འདྲ་མི་འདྲ་མོ་ཊ་ནང་སླེབས་ན། ཨ་ནི་ལམ་སང་འདི་ཁ་པར་དེ་གདོང་པ་ལ་ཅིག་བཙུགས་ན་ཁ་ཐུག་སྒོ་ཕྱེ་བཞག་གི་རེད་བ། ཡིན་གཅིག་མིན་གཅིག་གི་ཨ་ནི་གསང་གྲངས་ཨང་གྲངས་བཞག་ན་དེ་ག་རེ་ཟ་ཉེན་ཁ་མེད་པ་དེ་འདྲའི་རེད། བྱས་ཙང་དེ་ནི་མི་ཚང་མ་གི་ད་ལྟ་འདི་ངས་ལབ་པ་ནང་བཞིན་རེད། ཡིན་གཅིག་མིན་གཅིག་གི་ཨེ་པལ་མེབ་གི་ནང་ག་རེ་འདི་ད་ངས་དབྱིན་ཇི་དང་ད་བོད་སྐད་མཉམ་དུ་བཤད་ཆོག་ག་མ་གཏོགས་ད་མ་ཅིག་མང་པོ་ཅིག་གོ་གི་མ་རེད། ད་ངས་གོ་བདེ་ཡག་ཆེད་དུ། ཨ་ནི་ཨེ་པལ་མེབ་གི་ནང་ལོགས་ལ་ཡིན་གཅིག་མིན་ཨ་མ་ད་ཨུ་བར་མེབ་གི་ནང་ལོགས་ལ་ཡིན་གཅིག་མིན་གཅིག་གི་སེ་ཊིང་ནང་ལ་འགྲོ་ནས་ཨ་ནི་ཨེ་པལ་མེབ་སྒང་ལ་བཞག་དགོས་རེད། ཨེ་པལ་མེབ་སྒང་ལ་བཞག་བཞག་པ་ཡིན་ན་ཨེ་པལ་མེབ་དེ་ད་དཔེར་ཆ་བཞག་པ་ཡིན་ན། དེ་ཚོ་ད་འདི་ཨེ་པལ་མེབ་རེད། ད་དཔེར་ཆ་བཞག་ན་ད་ང་ས་ཆ་གཞན་པ་ཅིག་དང་འདི་འདྲ་ཅིག་ལ་འགྲོ་དགོས་པ་བྱས། ཌི་རེག་ཤན་བྱས། ཌི་རེག་ཤན་བྱས། ཨ་ནི་གོ་བྱས། Starting route to Juniper Valley Park. ཨོ་ཁེ། ད་ ད་ནམ་རྒྱུན་ཝེ་ཟེར་ན་འདི་འདྲ་བྱས་ནས་སྒོ་ཕྱེ་བསྡད་དགོས་ཡོད་ར། ཁ་པར་སྒོ་ཕྱེ་ནས་བཞག་བསྡད་དགོས་ཡོད་ར། ད་ཨ་པལ་མབ་ལ་འདི་བཞག་དགོས་ཡོད་མ་རེད། འདི་ཁ་པར་སྒོ་རྒྱབ་ཤོག་རྒྱབ་ཤོག་ད་འདི་ཁོ་ས་ཁྲ་དེ་ཁ་པར་གྱི་འཆར་ངོས་ཀྱི་ངོས་ལ་ཤར་བསྡད་ཡོད་རེད། དེ་ཁོ་ག་བ་འགྲོ་དགོས་ན་ཁོ་མཐོང་བསྡད་ཀྱི་རེད། ཨ་ནི་གློག་ཡང་རྫོགས་ཀྱི་མ་རེད། ཁོ་དེ་ནང་ལ་འགྲོ་བསྡད་ཡོད་རེད། ཨ་ནི་གལ་སྲིད་མི་འདྲ་མི་འདྲ་དེ་འདྲའི་མོ་ཊ་ནང་སླེབས་སོང་ན་ཡང་ཁ་པར་ལག་པ་ཞོག་ཁོ་གིས་ཅིག་ཅིག་ཅིག་ལབ་ན། ཁ་པར་ལག་པ་ཤོར་བ་ཡིན་ན་སེམས་ཁྲལ་དགོས་མ་རེད། ཁོ་རང་གི་ཨུ་བར་གི་མབ་དེ་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་དཔེ་ཆ་འཐེན་བསྡད་ཀྱི་ཡོད་རེད། ཁོ་རང་གི་ཁ་པར་མ་སྤྲད་པ་ཡིན་ན། དེ་ནས་ཁོ་རང་གི་དེ་ག་རེ་ཟེར། ད་འདི་ཨུ་བར་མངགས་འཇོག་དེ་གི་ཁོ་རང་གི་དཔེ་ཆ་ཁོ་རང་གི་དེ་ད་དེ་བེང་དེ་དངུལ་ཁང་ནང་ཡོད་རེད་བ། འཐེན་བསྡད་ཀྱི་ཡོད་རེད། བྱས་ཙང་དེ་ང་ཚོ་ལ་ཡང་ཕན་ཐོགས་དཔེ་ཆེན་པོ་ཡོད་རེད། ཡིན་གཅིག་མིན་གཅིག་གི་ད་དེ་ཨ་པལ་མབ་དེ་ད་འདི་ང་ཚོ་ཨུ་བར་གི་ཨབ་གི་ནང་ལ་བཞག་རོགས་བྱེད་ཞུ་ཡ་ཡིན། ད་དེ་མང་པོ་ཅིག་གི་ཕལ་ཆེར་གཅིག་བྱས་ན་ཕན་ཐོགས་ཡོད་ཀྱི་རེད། གཅིག་བྱས་ན་ཐོགས་མེད་འགྲོ། ད་ཕལ་ཆེར་ང་རང་འགྲོ་བས་ན་སྐབས་དུས་འདི་འདྲ་བཞག་དེ་དེ་ཕན་ཐོགས་དཔེ་འདུག་དེ་ང་ཚོ་ལ་ཉེན་ཁ་ཉུང་བ་འདུག་གང་ཟེར་ན་ད་ཁ་པར་འཕྲོག་མཁན་སླེབས་ན་ད་ཁ་པར་སྒོ་རྒྱབ་ས་ཡོང་ན་ཁོང་ཚོ་ལེན་ཐུབ་ཀྱི་མ་རེད་བ། ད་གལ་སྲིད་གཅིག་འགྲུལ་པ་གཅིག་གི་སྐད་བཏང་ནས་ཨ་ནི་ཁོང་ཚོ་ཁ་པར་ལེན་ཡག་གི་དེ་འདྲ་གི་ཐབས་ཤེས་བསྟེན་པ་ཡིན་ན་ཁོ་རང་གི་ད་དེ་ག་རེ་ཟེར། བེང་ཁི་གི་ཀར་ཌི་དང་ནི་ཚང་མ་དེ་ཨུ་བར་ནང་སྤྲད་བཞག་ཡོད་ར། ཁོ་ག་བ་ཅིག་འགྲོ་དགོས་ན་ཁོ་ག་བ་འགྲོ་དགོས་ན་ད་ཁོ་འགྲོ་དགོས་ཡོད་ན་ཁོའི་འཆར་གཞི་དེ་གལ་སྲིད་ཁ་པར་འཕྲོག་ཡག་དེ་འདྲ་གི་འཆར་གཞི་ཡིན་ན། ད་ཁོ་རང་གི་བེང་ཁི་ནང་ནས་དཔེ་ཆ་འཐེན་བསྡད་ཀྱི་རེད། ཁ་པར་ལོག་བྱས་བཞག་ཡོད་རེད། ཁོ་རང་ལག་པ་བཞག་ཤོག་ད། ཁོ་རང་བྱེད་ཡ་སྐད་ཡོད་མ་རེད། ཁོ་རང་གི་དཔེ་ཆ་མི་འདུག་ན་ཁ་པར་མ་སྤྲད་ན་འདི་ཁོ་རང་དཔེ་ཆ་འཐེན་བསྡད་ཀྱི་ཡོད་རེད་བ། འོ་གཅིག་ནི་དེ་ང་ཚོ་ཡག་ག་ཅིག་ལ་བལྟས་ཡོད་རེད། གཉིས་ནི་ཁ་པར་འདི་ཡིན་གཅིག་མིན་གཅིག་གི་སྒོ་ཕྱེ་བསྡད་དགོས་མ་རེད། ཁོ་འདི་ས་ཁྲ་དེ་དེ་སྔོན་ལ་ཤར་ནས་འགྲོ་བསྡད་ཀྱི་རེད་འདི། ད་གལ་སྲིད་ད་སྒོ་ཕྱེ་དགོས་ཡོད་ན། ད་དེ་ཡིན་གཅིག་མིན་གཅིག་གི་གསང་གྲངས་མ་བརྒྱབ་ན་སྒོ་ཕྱེ་ཐུབ་ཀྱི་ཡོད་མ་རེད། འོ་དུ་ཟིག་རེད། ད་དེ་ཕལ་ཆེར་མང་པོ་ཅིག་ཤེས་ཀྱི་ཡོད་ས་མ་རེད། ཨ་ནི་ཚང་མ་ལོ་ལ་དེ་ཕན་ཐོགས་ཡོང་བའི་རེ་བ་ཡོད། གང་ཟེར་ན་ད་ཁ་སང་སྔོན་མ་དེ་འདྲའི་ཁ་པར་འཕྲོག་མཁན་འདུག་ལ་དེ་འདྲའི་ལབ་སོང་། ད་ཡིན་ནའང་དེ་འདྲའི་མང་པོ་དེ་ཡོད་ཀྱི་མ་རེད་བསམ། ད་དེང་སང་དེ་འདྲའི་ཁ་སང་དེ་འདྲའི་གསར་འགྱུར་ནང་ལ་མང་པོ་ཅིག་འདུག་ལབ་ཀྱི་འདུག་དེ་ནི་ངས་འདི་འདྲའི་ཅིག་ཕལ་ཆེར་ཧ་གོ་གི་མེད་པའི་བཟོ་འདྲ་འགྲོ་གི་འདུག་མང་པོ་ཅིག་ཨ་ནི་བྱས་ཙང་ད་ང་རང་གི་ཤེས་རྒྱུ་དེ་ད་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཚང་མ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།